འོ་ད་དེ་རིང་ང་ཚོ་RT-PCR་ཅེག་བྱེད་ཡོད། ཚང་མ་RT-PCR་ཅེག་བྱེད་ཡོད། ནི་གཞིས་ཆགས་ལ་RT-PCR་རི་པོར་དགོས་ཡོད་ལ་སོགས། དེ་བཞིན་དེ་ནི་ཅེག་བྱེད་ཁྱོད་འགྲོ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my channel. ཨ་ནི་ད་དེ་རིང་ང་ཚོ་དྷན་བཱད་ནས་མར་ཐོན་འདུག་ཡོད་རོ། ཁྲོམ་ས་ཁ་སང་ཏ་རིག་1་ནས་བན་བྱེད་ས་རེད། ཨ་ནི་ཁ་སང་ཏ་རིག་5་ལ་གཏོར་བྱས། ད་ཏ་རིག་7་ལ་ད་ང་ཚོ་དེ་རིང་མར་ཐོན་འགྲོ་ཡོད། ཨ་ནི་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ལ་ང་ཚོ་ཊེན་ཡིན། ད་དེ་ལྟ་དེ་ཊེན་ནང་ཞོན་ས་ཡིན་རོ། ཨ་ནི་དེ་དྷན་བཱད་ནས་མར་ཧའོ་ར། ཧའོ་ར་ནས་ཕར་མེ་སོར་བྱས། ཨ་ནི་མེ་སོར་ནས་ཕར་གཞིས་ཆགས་ཊེག་སི་ལ་འགྲོ་ཡོད་རོ། ཨ་འདི་བཞིན་ད་དེ་རིང་ད་ཚོ་ཆུ་ཚོད་5་དང་ཕྱེད་ཀ་ལ་ང་ཚོ་དེ་ཊེན་ནང་ཞོན་ས་ཡིན། ཨ་ནི་ཞོན་ང་ཚོ་དྷན་བཱད་ཀྱི་ཚོང་རྒན་མང་ཆེ་འདི་ན་ཡོད། ད་ཚོ་ཊེན་པོར་ཆ་ལ་གཅིག་པ་འགྲོ་རེད་རོ། དེ་འདི་ཡིན། ད་འདིར་མ་ངས་ལམ་ཁ་འདི་མ་ཨ་ནི་བི་ཌི་ཡོ་བརྙན་ཐུང་རྒྱག་གི་བྱེད་རོ། དེ་སིས་ཅི་ཡ་ཡ། ད་དེ་མ་ཀལ་ཀ་ཏ་ཐོན་དེ་རེད། ལ་ཀེ་ཤི། ཁོ་ར་གོ། ར་གོ་གོ། ར་གེ། ཉོ་ལ། ར་གེ། ར་གེ་ག་རེ། ཁྱོད་ཆུ་དེ་ཁོ་ར། ས་ནི་དུ་ད་བའི་པུར་ཀྱོག་ཀྱོག་བྱས་ཤིང་། དེ་མ་རྒྱུ་དང་ཧོན་སུ་བེ་ལ་གུ་པུར་དེ། དེ་གོ་ལ་ཚང་མ་ཀོ་ལེ་གལ་བྱས་ཡིན། དེ་པ་རོ་ལ་ཡང་ར་རྒྱུ་གཅིག་ཡོད་དོ་ར་རེད། ཨ་ནི་དེ་མེ་ཌམ་ཧའི་ལ་དེ་མེ་ཌམ། མེ་ཌམ། མེ་ཌམ་སིང་གསང་སྤྱོད་དམ་འདྲ་རེད། ཨོ་གོ་ལ་ཐ་ལ་དེ་ནི། ཚ་བོ་ཤུ་དེ་དེ། ཧའི་རེ་ལ་རང་རེད། འདི་མ་རེད་ཕ། འདི་མ་རེད། ལུང་རི་ལྟར་ཞིག་བྱེད་དུ་ལུང་རི་ལྟར། ལ་ལ་ལ། ལ་འདི་ཚོ་ཞིག་ཨོ་ཟིན་ད་བ། ཧའི་རེ་ལ་ད་འདི། འདི་ཚོ་ཞིག་ག་འདི། ང་ད། ཨོ་ད་དེ་ཀོ་ལེ་གལ་གི་ལ་གེ་ད་དེ། ང་རང་ཚོ་ད་ཀོ་ལེ་གལ་གི་ཕི་ད། གུ་རུབ་སྐོར་ཡོད་པའི་དང་པ་ལ་གེ་བདག་རེད་དོ། ད་ཀོ་ལེ་གལ་དེ་པ་དུ་རེད་ཤག་ད་འདི་རྫོགས་མ་སོང་ཀོ་ལེ་གལ། འདི་པ་རུ་དེ་བ་ལེ་འོ་གུ་རུབ་ཅིག་ལས་ཤིག་གར་བྱས་བ་ལེ་འོ་གུ་རུབ། ཨ་དེ་པ་ར་ཧོང་སུར་དེ་ཧོང་སུར་ཅ་ལག་དེ་ཧོང་སུར། ད་དེ་ཚང་མ་རག་གི་ལིང་དེ་རོ་རག་གི་ལིང་། ཧོང་སུར་གང་དུ་མ་ལྟ་བས། ད་དེ་མ་པ་རག་གི་ལིང་རེད་ཤག་རག་གི་ལིང་བ་བ་རེད། རྩམ་པ་དང་ཅ་ན་དང་ཚང་མ་གི་འདོད་ཟེར་ཚོད་རོ་དང་པར་གི། མ་རེད་ཀོ་ལེ་གལ་གི་ཧ་ཡང་དང་དེ་ནས་ཡོད་ཀྱི་འགྲོ་ར་ཀོ། ཧོང་སུར་གི་རྩམ་པ་འདི་ཁར་དེ་ཅ་ན་དང་འདི་འདྲ་སྐོར་རྒྱང་གི་འགྲོ། ཧོང་སུར་གུ་རུབ་དེ་པ་ར་ཅ་ན་རྒྱང་ཅ་ན། བེ་ལུ་ཡོད་ག་རེ་ཡོད། VIP འདྲ་པོ་མི་འདུག་རེད་ཨོའི། བ་ཇི་དང་ཅ་ན་དེ་སྐོར་སྦྱང་བྱས་ད་ལྟ། རབ་ཀེ། རབ་ཀེ་དེ། འོ་དེ་ཆེ། ཅི་ག་ལུ། ལེ་སོ་ལེ་ཡ་ཀོ་ལ་ཏ་ཅ་དེ། ཨ་བ་ར་ཅུ་ཅ་ཏག་ཏག་ལེ་སོ། ཅུ་ཅ་ཏག་ཏག་ལེ་སོ། ཡ་ད་ང་ཚོ་དེ་ནི་པ་པི་ལེཊ་ཕོམ་23ལ་སླེབས་འདུག་གོ་ད་ཊེན་མེ་སོར་སི་པེ་ཤལ་ཊེན་དེ་ཅ་ལག་པུ་ར་ཀུ་ལི་ལ་བསྐུར་ཡིན། ཀུ་ལི་ཁྱེར་འགྲོ་སོང་། ཁོ་ཚོས་བཟོས་ཏེ་ཁ་ལག་བཟོས་ནས་ཁྱེར་བ་རེད་ཚང་མ། ས་ལ་ཌི་ཡོད། པུ་རི་ཧོ་གཅིག་ག་རེ། ཤབ་ཏ་ཧོ། ཏང་ཙི་ཁ་ལག་ཟ་བ་རེད་རབ་ཀྱི། ཨ་འདི་དུས་ཆེན་བར་དུ་བཞག་ཨ་ཞམ། རོགས་པ་གཞན་པ་བར་རྒྱབ་ས་དེ་བཞག་དགོང་དག་ཆུ་ཚོད་4དེ་ཕྱེད་ཀ་རེད། ཨ་ཚོ་མེ་སོར་སི་པེ་ཤལ་ཊེན་ཞིག་འདུག་ཀོ་དེམ་འགྲོ་རེད། ར་རབ་ཀྱི། རབ་ཀྱི། ཨེ་རྐང་ཚོ་མ་དེ། གར་ཟར་གི་རེད་ག་རེད། བྷི་རི་ནི། བྷི་རི་ནི། ད་གྲུ་གཟིངས་པོ་ལ་འཆམ་ག་འགྲོ་ཚང་མ། དེར་གོང་འགྲོ་རེད་ད་རེད་དེར་དོ་རེད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ཡང་བསྐྱར་ཡང་ཀོལ་ཀ་ཏ་ལ་སྒོ་ནས་སླེབས་སོང་། ཨ་ནི་ད་གཞིས་ཆགས་ལོག་འགྲོ་ཡིན་པ། ཞོར་ལ་ད་ཀོལ་ཀ་ཏ་བརྒྱུད་འགྲོ་ཁེལ་སོང་། ཨ་ནི་ང་རང་རོགས་པ་ཚང་མ་གིས་དེ་རིང་གྲུ་གཟིངས་ནང་ད་འཆམ་འཆམ་འགྲོ་ཡིན། ད་ད་རོ་ཧའོ་ར་བི་ཆི། ཐང་ས་དང་པོ། ཀོལ་ཀ་ཏ་དང་པོ་རོ། ཨ་ལེ། ཧའོ་ར་བི་ཆི་དང་། ད་དེ་རིང་དགོང་དག་ཆུ་ཚོད་4ཆ་ཊེན་རེད་ང་ཚོ། ད་དེ་བཞིན་པ་རུ་ང་ཚོ་དེ་མ་ཡང་ད་ག་ཞིག་ཐག་རིང་པོ་དེ་འཁྱམ་པོ་འགྲོ་ཡ་མི་འདུག་ཐག་རིང་པོ་དེ་འཁྱམ་པོ་འགྲོ་ཡ་ལ་ཡང་རྒྱལ་ས་སྐོར་འགྲོ་ན་ཚུར་ཤོག་ཡོང་ཡ་དཀའ་ལས་ཅིག་འདུག་ཊ་ཕིག་ཇམ་ཆ་བྱེད་རོགས། ད་4དེ་ཆ་ང་ཚོ་ཊེན་རེད། དེ་བཞིན་ད་ང་ཚོ་དེ་དམ་པ་དེ་རོགས་པ་ཚང་མ་དེ་མ་གྲུ་གཟིངས་ནང་ད་ག་ཞིག་ཕ་སི་འགྲོ། ཧའོ་ར་ནས་ཕ་ཀོལ་ཀ་ཏ་འགྲོ། ཨ་ཚུར་རང་ཅག་སླེབས་ཡིན་པ། འོན་ཏེ་འགྲོ་རེད། ཨ་ནི་ད་ག་རང་ད་ག་གྲུ་གཟིངས་ནང་འཁྱམ་བྱས། ཨ་ནི་སྐྱེ་དམན་ཚང་མ་ཕ་ལ་ཅ་ལག་ཁང་དེ་ཉི་མ་ས་སེ། ད་དེ་གྲུ་གཟིངས་རྫིག་པོ་ཞིག་ཁྲིད་དེ། གྲུ་གཟིངས་གཉིས་ཀྱི་རྒྱབ་ཏུ། ལེ་ས་སོ། ཅ་ནེ་མར་ཀེཊ་རྫོགས་ས་ཞིག་གོ་ཅ་ནེ་མར་ཀེཊ་ཏུ་ཟེར་ཚར་གི། རྒྱ་མི་མིན་ད་མིང་གོ་རེ་ཅ་ནེ་མར་ཀེཊ་རེད། མར་ཀེཊ་དེ་འདིར་ཞིག་སྟེ། མོག་དང་ཐ་ལིང་བཙོང་ཡོད་འགྲོ་ཡི་འདུག་ཤུ་མོག་ཅ་ནེ་མར་ཀེཊ་यही है ना? अरे हम सोचा चाइना आना बैठता है यहाँ पर है बोला था ना। पहले चाइना लोग रहता था। यहाँ पर अभी छोड़ दिया। अच्छा। हाँ, दे दो। हाँ, मिल गया। ཡིན་རེད་འདི། སིལ་ཝར་གྱི་ཅིག་སྒོར་མོ་50ལ། འདི་སྒོར་མོ་20རེད། སྒོར་མོ་20། ཅ་སི་ཀ་སྒོར་མོ་20ལ། སྒོར་མོ་22། སྒོར་མོ་2ཁེ་བ། बेचता है, आपको 10 रुपये दिया। ཨ་ནི་སྒོར་མོ་1འདུག་དེ་སྒོར་མོ་1ཆེན་པོ་དེ་ཚོ་ལ་སྒོར་མོ་10་10རེད། हमको ये देना। हाँ, दे रहा, दे रहा। པི་ཤ་ཐོང་མོ་ཉ་སྙིང་རྗེ་ཡོད་དེ་སྒོར་མོ་1། སྒོར་མོ་2། སྒོར་མོ་20དང་། སྒོར་མོ་50དེ་དངུལ་གྱི་ཅིག་དངུལ་ཡིན་ན་ཨོ་རི་ཇི་ནལ་ཡིན་ན། Original, original. ཨོ་རི་ཇི་ནལ་ལ། ओरिजिनल है क्या? हाँ, ओरिजिनल है। སྒོར་མོ་50ལ་སྒོར་མོ་350ཡིན་ལ། འདི་ཡང་ལྕམ་ཚོ་ཉེར་ཤོ་ལ་ཀི། སྒོ་ཊང་སྒོ་ཊང་། ངས་མ་ཚོ་སྒོ་ཊང་ལས་ཀྱང་། སྒོར་མོ་1ཆེ་དེ་སྒོ་ཊང་། སྒོར་མོ་ཨ་ན་ཤི་དེ། ངས་མ་ཚོ་སྒོ་ཊང་ལས་ཡོད་ཆེན་པོ། སྒོར་མོ་1ལ་སྒོར་མོ་10། ལྕགས་གཅིག་ད་ཁོ་ཤོག་གི་ཅིག་ལབ་ཀྱི་ཉོས་སོང་། ཡ་ད་ཕར་རང་ཅག་ཧའུ་ར་ཐོན་ཡིན། ད་སྐོར་ར་རྒྱག་ས་སོང་། ད་ཨ་སྟི་སྐོར་ར་རྒྱག་ཐོན་པ། ཅའི་ན་མར་ཀེ་ཊི་ནས་ལྟ་ག་འགྲོ་བ་ཞིག་ག་མི་འདུག་ཟེར་མར་ཤག་ཅའི་ན་ཡང་མཐོང་ཡ་མི་འདུག་ད་ང་ཚོ་ཕར་རེལ་ཝེ་སི་ཊེ་ཤན་རང་ཅག་འགྲོ་གི་ཡོད་ཧའུ་ར་ལ། འདི་དེ་དག་ནི་ཨར་ནོལ་ཌི་ཊའི་ཊེ་ནིག་ཊའི་ཊེ་ནིག་དེ་ད་ལས་འདི་དག་པ་ཀྱང་འདི་ཡ་ཨེ་སི་ཀེ་འདི་ཚོ་དེ་ཊའི་ཊེ་ནིག་ཊའི་ཊེ་ནིག་གི་བག་མེད་ས། আমার এই হরি নাম যাবে ফিরির সাথে গো। যাবো। ལགས་སོ། ད་ཊེན་སླེབས་སོང་། ད་མི་ཚང་མ་ཁ་རས་གྱོན་ཧ་ཅང་རེད་ཤག་སུ་ཞིག་ང་ཚོ་ག་རེ་ལས་དང་། ཨོ་ད་ཊེན་ནས་ཤེས་ས་ཡིན། ཧའུ་ར་ཊུ་མེ་སོར། ཊེན་ནས་ཤེས་ས་ཡིན། ད་ང་ཚོ་ལ་ཀེ་ཤེས་འདི་མང་པོ་རེད། ད་རོགས་པ་ཡག་པོ་ཞིག་ཐོབ་འདུག་གས། རོགས་པ་ལ་ཀེ་ཅེ་མེད། རོགས་པ་སྐྱོ་ཞིག་རོགས་པ་ལ་ཀེ་ཤེས་མེད་མི་འདུག་སྟེ་ཅི་ཅི། སྟབས་ཡག་འདི་ང་རང་ཚོ་ཅ་ལག་ཡག་པོ་བླུག་ཡ་རག་སོང་། ཨོ་པུ་ར་ཅ་ལག་ཡག་པོ་བླུག་ཡ་རག་སོང་། ཡིན་ཟེར་རོགས་པ་སྐྱོ་ཞིག་ཡིན། དེ་ཁོ་ཚོ་ཅི་བྱུང་ཟེར་ཡ་རེད། Lemon tea, lemon cha. Lemon cha, lemon tea. རབ་ཀེ་ཨོའི་ཀི་ཏ་ཅི་ས་ཀ་ཏ་ཏ་རབ་ཀེ་ཏེ། ཨེ་ཙི་གི་མོ་ལ། སི་རེ་ཀེ་སི་རེ། མིང་དེ་རུ་གི་མོ་ཞིག་མིང་དེ་ནི་ད་ས། རབ་ཀེ། Sorry, sorry, sorry. Sorry. ད་ཊེན་འགྲོ་འགྲོ། སང་ཉིན་གནངས་ཉིན་ང་ཞོལ་ང་རྒྱང་ལི་རེད་མེ་སོར། རབ་ཀེ། ཨ་ཀི་ཏ་ཅི་རབ་ཀེ། ཐར་སེ་གེ་བི་ཅུ། ཐར་སེ་གེ་རབ་ཀེ་གི་མི་ཤི་གེ། ད་ཨ་ཅག་ཅུ་ཅུ་ཐུ་ཡ་རེད། རབ་ཀེ་ས་ད། ད་འདི་ཡར་ལོང་ནས་འདི་ལ་མོ་བེལ་ཞིག་ཉོ་རོགས། གེམ་ཞིག་རེད། ཐོག་ཞིག་གོ་ཡག་པོ་ཞིག་སྟོན། ཡང་གེམ་གང་ཉོ་རེད། ད་འོ་ད་ག་ལ་ད་དེ་རེད། འདི་ཝེཇ་བི་རི་ཡ་ནི། འདི་པོག་རེད། འདི་གླང་ཤ་རེད། འདི་སི་ཝེ་ཊོ་མ་ཊོ་ཅཊ་ནི་རེད། འདི་པོ་རོ་ཊ་དེ་རེད། ད་ཞི་ཞི་ཇ་མེ་སོ་མ་ལེ་ལེ་བར་དུ་དང་ཡོད་དང་འདི་རེད། བི་རི་ཡ་ནི། པུ་རི། བི་རི་ཡ་ནི་ཟེར་མཁན། དང་པོ་དེ་འདི་བི་རི་ཡ་ནི་ཟེར་མཁན། བི་རི་ཡ་ནི། བི་རི་ཡ་ནི་མ་སིམ་དེ། ཨ་ནི། ཤ་དང་སྲན་དང་པུར་སིམ་དེ། ཤ་སྲན་པུ་རི། ད་ག་ལ་སོང་། རབ་ཀེ་དེ་རབ་ཀེ། ཁ་ཐང་ཁ་ཐང་། ཁ་ཐང་གོ་ནུམ་ནམ། ཁ་འདི། འདི་ད་གོ་ནུམ་སོ་ཡ་སོ་ཡོ། སོ་རྒྱབ། སོ་རྒྱབ། ཁ་ཐང་དེ་དེ། སོ་རྒྱབ་ད་ཡ། འཇིབ་གི་འདུག་རེད། ད་ཁོ་ཚོ་མེ་རེ་སི་རེད་ཤག་རོ་ངོ་བྲོ། Camera clear आ रहा है नहीं? बहुत अच्छा। LG का, LG का है? हाँ, LG नहीं। GoPro। GoPro का। हाँ। ना, इसका प्राइस है? अच्छा। हाँ, वीडियो। རབ་ཀེ། རབ་ཀེ་དེ། རབ་ཀེ་ད་དེ་བལ་དེ། གི་མོ་ལ། ད་ད་རབ་ཀེ་ཀ། དེ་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 ད་དེ་དེ་བི་ཌིའོ་ད་དེ། དེ། གི་མོ་ཞིག་ད། ད་ཊེན་རའིཊ་ཊའིམ་འགྲོ་གི་ས་ 三学俺家里，三学俺家里的，可记得的，可记得的，那么寂寞。མ་སོ་ལོ་ས་སུ་ད་དེ་ག་རི་བི་ལེ་ཤ། ད་ཅ་ལག་ལུག་དེ་ཆུ་ཚོད་3དང་ཕྱེད་ཀ་ཏག་ཏག་མ་སོ་ལེ་སོ། ད་གཞིས་ཆགས་ཐོན་དུས་3དང་སྐར་མ་ཟེ། 3དང་སྐར་མ་45ལེ་སོ། རའིཊ་ཊའིམ་ལེ་སོ། ག་རི་བི་ཏག་ཏག་སྒུག་དེ་ཤེ་ཁོང་ཚོ། ད་ཅ་ལག་ལུག་གཞིས་ཆགས་ཐོན་དུས་ནི། གཉིས་ཤིར། ཨང་ཀར་སྐྱེ་ཤི་ཉན་ནི་ཤི། ཁ་ལེ་ཙི་དེ་གི་མི་ཤི་དེ། གི་མི། གི་མི་ལ། གི་མི་ཤི་ལ། ཁ་ལེ་ཙི་དེ་ལེ་ཅེ་ཤི་ད་ཟེ་ཟེ། གི་མི་ཤི། ཀོ་ལེ་སུམ་མདོ་ལེ་སོ། སུམ་མདོ་སུམ་མདོ། ཨ་ར། ཅིང་སམ། ལེ་སོ་ལ་དེ་ད། ད་ཤར་རྒྱག་དང་པོ་འཕྲོད་བསྟེན་སྨན་ཁང་སླེབས། ཨ་ནི་ནང་འགྲོ་ཡ་མི་འདུག་དང་པོ་འཕྲོད་བསྟེན་སྨན་ཁང་འགྲོ། ཨ་ནི་ང་རང་ཚོ་དེ་ངས་དྷན་བཱད་ནས་ཊེསི་བྱེད་ཆོག་RT-PCR བྱེད་རྒྱུ་དེ་རི་པོར་ཊི་དེ་བསྟན་དགོས་འདུག་ང་ཚོ་ཚང་མ་ནེ་གེ་ཊིབ་ཡིན། RT-PCR བྱེད་ས་རེད། ཨ་ནི་དེ་RT-PCR བསྟན་དེ་ལ་ཨ་ནི་ཁོང་ཚོས་རེ་པིཌ་ཊེསི་བྱེད་ཀྱི་ཡོད་ས་རེད། ཨ་ནི་འདི་ཚར་ད་ནི་ཡང་སོ་སོ་ནང་འགྲོ་རེད། ནང་ལ་ཧོམ་ཀོ་རན་ཊིན་དེ་ར། རབ་རྒྱས་ད་དེ་ད་བལ་གི་མི་ཡོད་ཤག་དེ་རབ་རྒྱས་དེ་དེ་ཟེར་དེ། ཨ་ར་ཡ་ཀོ། བསྟན་བཞིན་དུ། ང་ཚོ་འདི་སེམས། འདི་སེམས། ཨ་མ། 80 80 80 80། 4384. Oh, 911. 911. འདི་ཊེ་ཝལ་ཨིན་ཤུ་རེན་སི་ཚང་མ་གཅིག་པ་ཡིན་གྱི་རེད། གཅིག་པ་རེད། ཆར་ལི། ཡ་ཁ་རེད། དྷན་བཱད་ཊུ་ཧའོ་ར་ལེ་ར། ཌེ་ཊི་གི་ཏེ་རི་གཅིག་པ་གཅིག་པ་ཚང་མ་ཆར་ལི། ཡ་ཨ་ནི། ད་ནང་དུ་བསྡད་དེ། ད་ནང་འགྲོ་གི་ཡོད། དེ་སྤུ་གུ་ཚོ་སྒུག་བསྡད་ཤག་ཧོན་དེ་འདུག་ཨ་ཅེ་ལེས། ཨ་ཅེ་ལེས། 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 ཐེག་ཇོ། ཨ་མ། ཨ་ཅེ། हाँ, बस, बस। चले, इधर, इधर करो, हम एक सामान देंगे। ཨ་ཤི་ལོ་ལེ་མ་སེ། ཐེག་ཇོ། ཐེག་ཇོ། པ་ལ་ཀིས། ཨའོ། ཐེག་ཇོ། ག་ད་ཤིས་ཏེ། ཁོ་ཐེག་ཇོ་རབ་གི་ཁོ། ཁོ་ནི་མ་མ་ར། चला पाओ, एक मिनट। चलो पाओ, कम। ཨ་མ་ལེ། ས་ཡིན་དེ་པར་སླེབས་ས་ཡིན་ད་དེ། ད་ནང་ལ་འབྱོར་སོང་བདེ་བོ་བྱུང་དེ་ཚང་མ། དེ་ཕྲུ་གུ་གཉིས། བེ་བི་ཐམ་ནི་ག་ད་ཆེ་སྟེ་དེ་ག་ཟེ་ཏེག་ཅོ། དེ་ཨ་ཅི་བི། ཨ་ཅི་ཉི་མ་གསུམ་ཉི་མ་གཉིས་རེད་འདི་ཅི་ཉེ་རིང་མ་རེད། ག་ཤི་དེ་ལེ་ར་ཅོ། དེ་ཨ་ཚ། ཐབ་ཀའི་དེ་ཟུར་དེ། དེ་ལྟར་མེ་ཏོག་རིན་པོ་ཆེན་པོ་ཆགས་ཏེ། ཡ་ཡ་ད་དེ་ག་རང་ཡིན།